ཚེས་4་ལ་ཡ་ཨ་ནི་ད་ཉིན་གུང་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ད་ལྟ་དེ་གསལ་བསྒྲགས་ཅིག་འདུག་རེད་བ། ཨ་ནི་དེ་ཡིན་གཅིག་མིན་གཅིག་དོ་ནན་པོ་བྱས་ནས་དེ་གསུང་རོགས་གནང་། གང་ཡིན་ཟེར་ན་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་ཏ་རིག་7་ཉིན་མོ་དེ་ང་ཚོ་གཞིས་ཆགས་ལ་ཨ་ནི་འཚམས་གཟིགས་ཕེབས་ཀྱི་འདུག་ཨ་ནི་གཙོ་བོ་སྨན་རི་རིན་པོ་ཆེ་མཇལ་ཁ་ཞུ་ཡ་ད་ག་ནང་བཞིན་ཨ་ནི་དགོན་པ་ད་ལྟ་དེ་འཚམས་གཟིགས་གནང་ཡ་རེད། ཨ་ནི་སློབ་གྲྭ་འཚམས་གཟིགས་གནང་ཡ་རེད། དེ་ཡིན་དུས་ཙམ་པ་ལ་ད་སང་ཉིན་ཆུ་ཚོད་3་པ་ཙམ་ཅིག་ནས་ལབ་ན་བདེ་བོ་ཡོང་ས་རེད་བ། ཆུ་ཚོད་3་པ་ཟེར་དུས་ཙམ་པ་ལ་ད་དེ་ཚ་བ་མེད་པ་ཆགས་ཀྱི་རེད་བ། ཆུ་ཚོད་3་པ་ཟེར་ནས་ཨ་ནི་ལྔ་པའམ་དྲུག་པ་ཙམ་བར་དུ་ཨ་ནི་ཐོབ་རྒྱལ་ལ་མགོ་ནས་ད་ལྟ་གེ་ཊི་ཡོད་བ། གེ་ཊི་ཡོད་ས་ནས་ཕར་སྤར་ཐང་ཕྱོགས་ལ་ཕར་ལམ་ཁ་དེ་གཅིག་ཟུར་གཉིས་ལ་རྩྭ་དེ་འདྲ་མང་པོ་སྐྱེས་ཏེ་བཞག་དེ་བཀོག་ཡ་དང་གཅིག་ཨ་ནི་ན་ལི་དེ་ཏོག་ཙམ་གཙང་མ་བཟོས་ཀྱི་ཨ་ནི་ས་ཁྲ་སྒང་ལ་ཡ་རྡོ་ཐོན་ཏེ་འདུག་བ། དེ་གས་དེ་མར་གཅིག་མནན་ཐུབ་ན་བསམ་སོང་། དེ་འདྲ་ཅིག་གནང་ཡ་དང་། དེ་ནས་འདི་ནས་མར་སློབ་གྲྭ་ཕེབས་ཀྱི་ཡོད་དུས་ཙམ་པ། ད་ལྟ་འདི་ནས་མར་ལམ་ཆེན་འདི་ཡང་ང་རང་ཚོ་འདི་ནས་མར་ལམ་ཅིག་ཡོད་བ། མར་སློབ་གྲྭ་འགྲོ་ས་ལམ་འདི། དེའི་ལམ་དེ་ནང་ལ་རྡོ་འདྲ་བོ་དང་ཟུར་གཡས་གཡོན་ལ་ཚེར་མ་འདྲ་བོ་དེ་འདྲ་ཚུར་ས་ཁྲ་སྒང་ལ་མནན་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། དེ་གས་དེ་གཙང་མ་ཅིག་བཟོ་རོགས་གྱིས། མི་མང་ཚང་མ་ལ། ཨ་ནི་སོ་སོ་སོའི་ཁུངས་སོ་སོ་གི་མི་མང་ལ་ཡིན་གཅིག་མིན་གཅིག་བརྡ་རྒྱག་རོགས་གྱིས། ཨ་ནི་གལ་ཏེ་དེའི་ནང་ལ་གཅིག་གཉིས་ཕེབས་མེད་པ་ཡིན་ན་ཨ་ནི་ཡང་ཉེས་ཆད། ད་ལྟ་ང་ཚོ་ཉེས་ཆད་སྒོར་མོ་200་བཞག་ཡིན། དེ་ཡིན་གཅིག་མིན་གཅིག་དེ་སྒྲོན་འབུལ་གནང་དགོས་ཀྱི་རེད་ཟེར། འོ་དེ་གསུངས་བཞག་རོགས་བྱེད། གསལ་པོ་ཁ་ནས་རོགས། ངས་ཀྱི་འདི་ནས་མར་བཏང་ཤེས་རྒྱུ་ད་ག་རང་ཕར་མ་བཏང་བ་བྱེད། ཨ་ནི་སོ་སོ་རང་ཉིད་ཀྱི་ཡིན་གཅིག་མིན་གཅིག་དེ་ནས་ཁ་ནས་གསུང་རོགས་བྱེད། ད་དེ་ད་རེས་དཔེ་མ་སྲིད་གལ་ཆེན་པོ་ཡིན། སྲིད་སྐྱོང་དེ་ད་ཐེངས་དང་པོ་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་གནང་རོགས་གྱིས། ལགས་སོ། གངས་ལྗོངས་བོད་ཁྱོད་ཡིན་ས་མ་རེད། ཡིན་ས་མ་རེད། ད་ཡིན་ན་འདི་རྒྱག་ལོག་དེ་སྤེན་པ་ཚེ་རིང་སྐད་རྒྱག་འདུག་ད་སྤེན་པ་ཚེ་རིང་འདི་གར་ས་རྩྭ་ངན་བཀོག་ག་ཤོག་སྐུ་ངོ་སྤེན་པ་ཚེ་རིང་ཕེབས་ཀྱི་ཡོད་རེད། རྩྭ་ངན་རྩྭ་བཀོག་དགོས་རེད་ཟེར། Oh my God། ད་དེ་རིང་ལྟས་ངན། ཀ་དག་ཚང་གི་བཟའ་ཚང་བར་འཛུལ་མཁན་དགའ་ལྡན་ཕོ་བྲང་གི་མར་ཕུད་རྒྱུ། ད་ཁོ་ལ་དེ་ག་བྱེད་དགོས་ཀྱི་ཡོད་ན་མེད་ད་ཟེར་བྱས་རེད། ལ་དྭགས་སྐད་ཆ་རེད། ག་བར་ད་ཁོ་ག་བར་འགྲོ་དགོས། ད་ཡང་ཆོས་གཅིག་འགྲོ་དགོས་ཟེར་རེད། ཆོས་གྲགས་བཏང་འདུག་ཨེ། ཆོས་གྲགས་ལགས་བཏང་ཤག་ད་དེ་ལོ་འགྲེལ་བཤད་འདི་ཟབ་རྒྱས་དུ་ཕལ་ཆེར་གནང་ཡོང་གི་རེད། ད་སྤེན་པ་ཚེ་རིང་དཀོན་མཆོག་གསུམ་ཤ་ཚ་ར་སྙིང་རྗེ་ར་དགའ་ལྡན་ཕོ་བྲང་གི་ཞབས་འདྲེན་ཞུ་ནས་ག་བར་འགྲོ་བསྡད་ཡོད་ད་ཁོ། ཁོ་ནར་ནར་ཕྱིན་ར་དགའ་ལྡན་ཕོ་བྲང་གི་ཞབས་འདྲེན་བླ་ན་མེད་པ་ཁོས་ཞུ་གི་འདུག་ད། ཡ་ད། ཨོ་ལགས་སོ་ལགས་སོ། གངས་ལྗོངས་བོད་པ་ཁྱོད་རེད་མི་འདུག་ཁྱོད་རེད་མི་འདུག་སྐད་ཆ་ཡག་པོ་ཉར། ཁྱོད་རེད་མི་འདུག་དགོངས་འགལ་མེད་པ་ཅིག་ཞུས་འདུག་ད་ཆོས་གྲགས་ཀྱིས་བཏང་ཤག་ད་ཁོ་སྤེན་པ་ཚེ་རིང་ག་བ་ད་ལ་དྭགས་ཁ་སང་སྔོན་མ་སྐད་ཆ་རེད་བ། ད་ཡང་ཁོ་ག་བ་འགྲོ་དགོས་རེད། ད་ཆོས་གྲགས་ཀྱིས་སྐད་ཆ་ཞིག་བཏང་འདུག་དེ་ན། ད་དེ་དཀོན་མཆོག་རྩྭ་བཀོག་རོགས་བྱེད། ཕ་གི་ལམ་ཁ་གཙང་མ་བཟོ་རོགས་བྱེད། རྩྭ་དེ་གའི་རྩྭ་ངན་དེ་གའི་དེ་བཀོག་རོགས་བྱེད་ཟེར་གི་འདུག་ད་དེ་འདྲའི་དཀོན་མཆོག་གསུམ་རེད། ད་ཇོ་བོ་རིན་པོ་ལོ་10་ནང་ལོགས་སྲིད་སྐྱོང་བློ་བཟང་སེང་གེ་ད་ག་ས་ག་ལ་ཕེབས་པ་ད་རྩྭ་ངན་བཀོག་རོགས་བྱེད་ཟེར་མཁན་དེ་འདྲའི་སུ་གང་བཀའ་བཏང་མཁན་ཡོད་མ་རེད་ལ། བཀོག་མཁན་ཡོད་མ་རེད། འོ་ཙི་ག་སྤེན་པ་ཚེ་རིང་དཀོན་མཆོག་གསུམ་ལྷ་ཡུལ་ནས་ཕེབས་ཡོད་ཟེར་བ་ད་ཁོ་སྐྱག་པོ་ཁོ་སྤེན་པ་ཚེ་རིང་ཁོ་དཀོན་མཆོག་གསུམ་ཁོ་རེད། སྤེན་པ་ཚེ་རིང་ཁོ། Oh my God། ད་ཁོ། ཀ་དག་སྤྲུལ་སྐུ་གི་བཟའ་ཚང་བསད་རྒྱུ་དེ་མི་སེར་ལག་དམར་བ་དེ་ཡར་སླེབས་ཙམ་པ་ད་རྩྭ་ངན་བཀོག་རོགས་བྱེད་ལབ་ཀྱི་འདུག་ད་དེ་འདྲ་དཀོན་མཆོག་གསུམ། ད་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ཕེབས་དུས་ཙམ་པ་རྩྭ་ངན་བཀོག་ཡ་ད་ཅིག་མང་པོ་ཅིག་ཡོད་རེད་མ་གཏོགས་བཀོག་རོགས་བྱེད་ཟེར་བཀའ་བཏང་མཁན་དེ་འདྲ་ད་ཡོད་མ་རེད་ད། ཝའོ། ད་སྤེན་པ་ཚེ་རིང་དཀོན་མཆོག་གསུམ་ད་ཧ་ལས་པ་འགྲོ་གི་ཡོད་ས་རེད། ཚ་པོ་ཞེ་པོ་འགྲོ་གི་ཡོད་ས་རེད་ད། ད་ངས་སྐད་ཆ་བཤད་སྐད། ཨོ། ཉམས་པ་སླར་གསོ་གི་ཚོགས་པ་ནང་ལ་ཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནས་གང་དེ་ལ་ཡ་དྲ་གྲོགས་གཅིག་གིས། ཨ་སྟག་ཟེར་མཁན་གཅིག་གིས་བཀའ་མོལ་གནང་བཞག་རྒྱུ་ཞིག་འདི་ནང་ལ་བཏང་འདུག་བཀའ་མོལ་འདི་ནང་ལ་ག་རེ་གསུངས་འདུག་ཞུ་བ་ཡིན་ན། ད་ཚེས་7་ཉིན་མོ་དེ་ལ་ཡ་སྲིད་སྐྱོང་ས་གནས་ལ་ཕེབས་ཀྱི་ཡོད་རེད། མི་མང་གི་བདམས་ཐོན་སྲིད་སྐྱོང་ས་གནས་ལ་ཕེབས་ཀྱི་ཡོད་རེད། བྱས་ཙང་ཨ་ནི་ལམ་ཁ་དེ་ཚོ་གཙང་མ་ཅིག་བཟོ་དགོས་འདུག་ཟེར་ནས་འདི་འདྲས་ཅིག་བཀའ་རྒྱ་བཏང་རྒྱུ་ཅིག་འདི་ནང་ལ་བཏང་བཞག་འདུག་འདི་ནང་ལོགས་ལ་ད། ལྟེ་བ་ཁོ་རང་གི་གསུང་ཡ་ག་རེ་གསུང་གི་འདུག་ཟེར་ན། གནངས་ཉིན་ཀ་ད་མི་མང་ཕེབས་ཡོང་གི་ཡོད་རེད། སྲིད་སྐྱོང་ཕེབས་ཡོང་གི་ཡོད་རེད། མི་མང་གི་བདམས་ཐོན་སྲིད་སྐྱོང་ཕེབས་ཡོང་གི་ཡོད་རེད། བྱས་ཙང་སང་ཉིན་ལམ་ཁ་ཟུར་དུ་བ་ལ་ཡ། ལམ་ཁ་གཙང་མ་བཟོ་ཡ་དང་དེ་འདྲའི་ཅིག་བཟོ་ག་ཡོང་དགོས་རེད། འདི་མ་ཡོང་བ་ཡིན་ན་ནི་མི་རེ་རེ་ལ་ཡ་སྒོར་མོ་200 200་ཆད་པ་རྒྱག་གི་ཡིན་ཟེར་གི།